Free audio post production by Auphonic.com. ཁོང་རང་གི་རྟོགས་པ་མཐོ་པོ་ཟེར་ནས་ཉམས་སུ་བླངས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡོད་པ་དེ་ཡིས། དེ་ཡིས་དེ་ཚེ་ས་ར་ཧ་གི་རྗེས་བཞག་ཁྱེད་ཀྱི་དཔེ་ཆ་བྱེད་སུ་གྲུབ་འདུག་ང་ཞིག་ས་ར་ཧ་གི་ཡོང་བྱེད་ལ་ཞིག་ས་ར་ཧ་མ་བཅོས་གོང་ལ་ད་ལྟ། མགོན་པོ་བདེ་བ་ཆེན་པོ་ཟེར་ན་དེ་ཚོ་དང་དེ་གྲུབ་པ་སྡེ་བདུན་ཟེར་གྱི་འདུག་གྲུབ་པ་སྡེ་བདུན་དུ་དབང་ནས་བྱུང་ནས་དེའི་རྗེས་སུ་གདམས་ངག་དེ་གྲུབ་པ་སྡེ་བདུན་གྱི་གཞི་ལས་བྱུང་འདུག་འོ་དེ་ལུས་བླངས་བྱས་ནས་དེའི་ཁྲིད་ནང་དུ་བྱས་ཏེ་ནི་འབྲོམ་སྟོན་པ་གིས་དེ་རང་ངོ་མ་རེད་ཟེར་ནས་དེ་བཀག་ས་དེ་བཀག་པ་དེ་བསམ་བློ་གཏོང་མི་འདོད་གསུང་གི་རྗེ་བཙུན་མི་ལ་གི་ཨ་མ་དེ་དྭགས་པོ་ལྷ་རྗེ། དྭགས་པོ་ལྷ་རྗེ་རྗེ་བཙུན་མི་ལ་གི་སྐུ་མདུན་ཕྱིན་བྱས་ནས་ཨ་མ་ལོ་ཐུན་མོང་བ་དེ་ཚོ་བཀའ་གདམས་པའི་དགེ་བའི་བཤེས་གཉེན་སྐུ་མདུན་སྦྱངས་ནས་མང་པོ་སྦྱངས་ཚར་བ། ད་རྗེ་མི་ལ་གིས་ང་ཡི་པུས་མོ་དེ་དགོངས་ཤིག་ཟེར་ནས་དེ་བཀག་ནས། ཧར་ཨ་ནི་བོད་ལ་ཇོ་བོ་ཕེབས་ནས་ཇོ་བོ་ཕེབས་ཚེ་ཁོ་ལ་བོད་ཀྱི་ཁང་པ་ནང་ལ་གདན་ཞུས་བྱས་ནས་སྔགས་གསུངས་མ་བྱུང་འདུག་དེ་ཚེ་སྔགས་ཤིག་གསུངས་པ་ཡིན་ན་ད་ལྟ་བོད་ལ་དད་ཆེན་མང་པོ་ཡོང་གི་རེད་ཟེར་ནས་དེ་རྗེ་བཙུན་མི་ལས་གསུངས་འདུག་དེ་འབྲོམ་སྟོན་པ་ལ་གསུངས་མཁན་དེ་འདྲ་བས་ཟེར། འབྲོམ་སྟོན་པ་ནི་རྗེ་ལ་དེ་རེ་ཞུས་ས། འབྲོམ་སྟོན་པ་ཁྲིད་ཡིག་ལ་འདོན་ཞུས་པ་གསལ་ཡི་མ་རེད་བ། ང་དེ་ན་འབྲོམ་སྟོན་པ་འཕགས་པ་སྤྱན་རས་གཟིགས་མ་རེད་པ། ཡང་འགའ་ཞིག་འགའ་ཞིག་དེ་འདྲ་ཡོང་གི་ཡིན་ན་དེ་བཀག་མཁན་དེ་འབྲོམ་སྟོན་པ་རེད། འབྲོམ་སྟོན་པ་གིས་གདམས་ངག་གསུངས་མ་བྱུང་རེད། སོ་ཐར་གྱི་སྡོམ་པ་ཡི་གནང་མ་བྱུང་རེད། ཕལ་ཆེར་འདི་པའི་ལོ་རེད་བ་ཇོ་བོ་གིས། ཨ་ནི་སྔར་དེ་ནས་ཞི་བ་འཚོ་གི་མཐོང་ཆོས་ཡོད་མེད་འདི་དེ་ནས་བོད་ལ་ཚོགས་པོ་ཞུ་ཡ་ཡོད་རེད། དེ་གནང་ཚར་རེད་ཟེར། ཕལ་ཆེར་འདི་པའི་ལོ་སྤེལ་ནས་འགྲིག་གི་མ་རེད་ཟེར། སྡོམ་པ་གནང་མ་བྱུང་ཞིག་ཅིག་བཀག་གསང་སྔགས་ཀྱི་དེ་ལུས་ལེན་མ་བྱུང་ཅིག་བཀག་དེ་ཇོ་བོ་ཡི་འོ་ཐུག་ཐུག་ཅིག་ང་བོད་ནས་ཡོང་དགོས་དགོས་པ། ཨ་ཡི་བཤད་ཆོག་གི་མི་འདུག་སྡོམ་པ་ཡི་གནང་ཆོག་གི་མི་འདུག་ཟེར་གསུངས་པ་རེད་པ། འོ་དེ་མི་ལ་གིས་གསུངས་དེ་ནོ་དེ་འདུག་དེ་བྱས་པ་ཡིན་ན་ཨ་ནི་གདན་ཞུས་པ་ཟེར་མཁན་དེ་སུ་ལ་ཟེར་གྱི་ཡིན་ན་ཧ་གོ་མི་འདུག་བོད་ཁང་པ་ནང་གདན་ཞུས་ས་ཟེར། ཨ་ནི་དེ་གི་དེ་རྣམ་ཐར་སྒོ་གསུམ་དེ་བཤད་དགོས་པ་རེད། ཡིན་མ་དེ་ཚོ་རྣམ་ཐར་སྒོ་གསུམ་བཤད་ཡ་དེ་དཔེར་ན་རྒྱུ་འབྲས་ངོ་བོ་གསུམ་ལ་བཤད་པ་ཡིན་ན། རྒྱུ་ཡི་དེ་གི་བདེན་པར་མ་གྲུབ་པ། འབྲས་བུ་དེ་གི་བདེན་པར་མ་གྲུབ་པ། ངོ་བོ་བདེན་པར་མ་གྲུབ་པ་ཟེར་འདི་བཤད་པ། ད་ཐལ་འགྱུར་གྱི་ཐུན་མོང་མ་ཡིན་པ་དེ་རྒྱུ་འབྲས་ངོ་བོ་གསུམ་ཕྱེ་ཡིན་པ་ལ་ཀ་བ་ལྟ་བུ་དེ་གཞི་གཅིག་དེ་ཁོ་རྒྱུ་རེད་དེ་ཡོད་རེད། འབྲས་བུ་རེད་དེ་ཡོད་རེད། ངོ་བོ་རེད་དེ་ཡོད་རེད་བ། ཀ་བ་ཁོ་རང་ངོ་བོ་ཡིན་པའི་ཨ་ནི་བདེན་པ་མ་རེད་ཟེར། ངོ་བོའི་ཆ་ནས་བདེན་པ་མ་ཡིན་པ་དང་རྒྱུ་ཡི་ཆ་ནས་བདེན་པ་མ་ཡིན་པ། དེ་ནས་འབྲས་བུ་ཡི་ཆ་ནས་བདེན་པ་མ་ཡིན་པ། སྟོང་གཞི་ཆོས་ཅན་སྤྱི་ལྟ་བུ་ཅིག་ལ་བཞག་ན་དེ་བྱས་པ་ཡིན་ན་དབུ་མ་ཐལ་འགྱུར་ཡི་ཆ་རེད། དེ་བ་ཡང་གོང་དུ། ཧོ། སངས་རྒྱས་འདི་སུ་རེད། ཁྱེད་ཀྱིས་ང་ཚོ་རྒྱ་ཆེ་དུས་ཡི་དེ་ཕྱག་འཚལ་གོ། དེ་ག་རེ་ཟེར། ཟུང་འཇུག་སྒྲུབ་ཚར་བའི་ཡིན་ཟེར། ཟུང་འཇུག་སྒྲུབ་ཚར་ནས་ཕྱག་ལུས་ཀྱི་ཕྱག་མི་བྱེད་པ། ངག་གི་བདེན་བརྗོད་མི་བྱེད་པ་ཞེས་ཞུ་བ། ད་དེ་ཡི་ནས་ཁྱེད་ཀྱིས་ང་ཚོ་རྒྱ་ཆེ་ཡི་ཕྱག་འཚལ་ནས་དགོས་མ་རེད། རིགས་བརྒྱ་དྲུག་ཅུ་ཞེས་པ་སྤྲུལ་སྐུ་ཆེན་པོ་ཞིག་སྙོམས་པའི་ཚུལ་མཛད་པས། རྣམ་ཐར་བཞི་བར་གསུངས་འདུག་ད་ནི་རིགས་ལྔ་སྤྱོད་བསྡུས་ཅི་རིགས་ལ་སྦྱར་ན་སྡོམ་བྱེད་དེ་རྡོར་སེམས་ཡིད་སུ་བསྡུས་པ་ནི་ལྔ་སྟེ། ད་རྫོང་རི་ལ་སྦྱར་བ་ཡིན་ན་ནི་བློ་གྲོས་ཀྱིས་མཛད་པའི་རིགས་ལྔ་དང་ཨ་ཡང་འདུལ་བ་མཛད་པའི་སྤྱོད་བསྡུས་ཡིན། བློ་གྲོས་ཀྱིས་མཛད་པའི་རྡོ་རྗེ་དང་རྡོར་སེམས་གཉིས་པོ་དེ་ཅི་རིགས་ལ་སྦྱར། ད་དེ་ཙམ་གྱིས་མ་ཟད་པར་རྣམ་གཞག་རིག་པ་ཟེར་ནམ་དང་། འོ་དེ་ནས་སྒྲོན་གསལ་དང་དགོས་ནི་མང་པོ་ཡོད་རེད་བ། རྫོང་རི་གི་མན་ངག་མཐར་ཐུག་ཡིག་ཆུང་ཉམས་ལེན་ལ་འདུས་ཟེར། སྔོན་འགྲོ་སྔོན་དུ་མ་སོང་བ་ལ་ཨ་ནི་ཞུ་མི་ཆོག་པ་དང་། དབང་ཞུ་བ་ལ་དབང་གི་སྔོན་འགྲོ་མང་པོ་ཅིག་དགོས་རེད་བ། དེ་ཡིན་ནའི་མཁས་གྲུབ་རིན་པོ་ཆེ་ལ་དབང་མ་ཞུ། ཡར་ཞུ་བའི་གནང་རོགས་བྱོས་ཟེར་ནས་མ་ཞུ་ན་རྗེ་བདག་ཉིད་ཆེན་པོས་འཇིགས་བྱེད་ཀྱི་དབང་། འཇིགས་བྱེད་ལྷ་བཅུ་ཚང་དབང་གནང་ཟིན། དེ་སང་ཉིན་ནས་བཟུང་སྟེ་བདག་འཇུག་ཆད་མེད་བྱེད་པའི་ཡིན་ཟེར་ནས་མཁས་གྲུབ་རིན་པོ་ཆེ་དབང་ཐང་ཡོད་རེད་བ། འོ་དེ་གང་ཟག་གི་ཁྱད་པར་དེ་འདྲ་ལས་ཡོད་རེད་ཟེར། གྲངས་ཞུ་ཡུན་ཐུང་ཡང་ཟེར། རྗེ་རིན་པོ་ཆེ་གྲངས་ནས་ཞུ་ཡས་དེ་མཁས་གྲུབ་རིན་པོ་ཆེ་ཡུན་ཐུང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 ་རེད་ཟེར། ཚང་མ་བསྲེས་པ་གཞན་མཁས་པའི་དབང་པོ་ཆེན་པོ་རྣམས་ལ་ཡང་གསང་བའི་གནས་རྣམས་མ་ཐོབ་པར་གསུངས་སོ། གང་དུ་ཡོད་ཀ་ཡི་སློབ་དཔོན་ཀུན་དགའ་ནི། མ་ཡིན་ཟེར་ནས་གཞན་ལ་འཚེ་བ་དེ་ཆོས་སུ་སྨྲ། དབང་ཕྱུག་ཆེན་པོ་གིས་ཁྲིད་པ་ཆོས་སུ་སྨྲ་བ་ཡིན། གླང་པོ་ཆེའི་ཁྲུས་ཞུས་པ་བཀའ་ནི་རྣམ་འགྲེལ་དང་སྦྱར་ནས་གསུངས། ཁོ་འདོད་པ་རྒྱུད་སྡེ་ཐམས་ཅད་ཀྱི་རྩ་བའི་ཀྱི་ཐེག་པ་ལ་ཡོད་རེད། གཟུགས་སྐུ་རིགས་འདྲའི་རྒྱུད་དེ་ཕར་ཕྱིན་ཐེག་པ་ལ་ཡོད་མ་རེད། གཟུགས་སྐུ་རིགས་འདྲའི་རྒྱུད་ལ་ཡིད་ཆེས་མི་ཤེས་དེ་ནས་སྒྱུ་ལུས་སྐོར་རེད་ཟེར་དེ་ཡིན་པ་འདྲ་བ་ཕར་ཕྱིན་ཐེག་པ་ལ་ཡོད་མ་རེད། ད་ཆུ། སེམས་དཔའི་སྤྲུལ་པའི། སེམས་པའི་ཨ་ནི་རྗེས་ཐོབ་པ་ཡོད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ཡང་འདི་ནི་གཟུགས་སྐུའི་ཉེར་ལེན་བྱེད་ཐུབ་ཀྱི་མ་རེད། གཟུགས་སྐུའི་རིམ་གྲོ་བྱེད་ཐུབ་ཀྱི་མ་རེད་དེ། ག་རེ་ཟེར་ན། རླུང་སྡུད་མ་ཐུབ་པ་ཡིན་ཙང་དེ་གིས་གཟུགས་སྐུའི་ཉེར་ལེན་བྱེད་ཐུབ་ཀྱི་མ་རེད་ཟེར། དེ་ལ་རྒྱུད་ཐུན་མོང་མ་ཡིན་པའི་སངས་རྒྱས་ཚུལ་ཅིག་ཡོད་རེད། སངས་རྒྱས་ཚུལ་ཅིག་ཡོད་རེད་དེ། ད་བསྡུས་པའི་སངས་རྒྱས་ཚུལ་དེ་ང་ནི་མན་ངག་དེ་ཚང་བ་ཅིག་འདི་ན་མ་གཏོགས་མེད་པ་འདྲ་འདུག་གསང་འདུས་ལ་སྦྱངས་ན་རི་མཐོན་པོ་ཡི་རྩེ་ནས་བལྟས་པ་ལྟ་བུ། རྒྱུད་སྡེ་གཞན་ལ་སྦྱངས་ན་རི་སུལ་བྲིས་པ་ལྟ་བུ་ཡིན་ས། སྦྱོང་དགོས་ཀྱི་ཐོག་ཕལ་ཆེར་དེ་པ་ཡིན་ན་དཀྱིལ་འཁོར་མེད་ན་ཨ་ནི་ལྷག་མཐོང་ཐོབ་ཡ་མ་རེད་བ། སྔགས་ལ་དཀྱིལ་འཁོར་མེད་ནའི་མཐོང་གི་རེད། མེ་རྒྱས་པ་དང་། ནོ་ལྷ་ཤར་བ་ཟེར་དེ་ད་ཉིན་ངོ་སྟོང་ཉིད་མ་གཏོགས་ཡོད་མ་རེད། སྟོང་ཉིད་རྟོགས་པའི་ཡེ་ཤེས་ཁོ་རང་རང་ཡིན་པ་ཅིག་ལ་ཁོ་རང་གི་སྣང་ཡུལ་དེ། སྣང་ཡུལ་དེ་ནི་ལྷ་ལ་ཤར་བ་རེད་ཟེར། སྣང་ཡུལ་དེ་ལྷ་ལ་ཤར་བའི་དོན་རེད། འོ་ན་ཤེས་པའི་སྣང་ཡུལ་ཤེས་པ་ཡིན་པས་ཤེས་པ་ལྷར་ཤར་བ་ཡིན་ནོ་ཞེ་ན། ཤེས་པ་ལྷར་ཤར་བ་ཡིན་ཏེ། དང་པོ་མི་དགོངས་ཀྱང་རྗེས་སུ་དངོས་སུ་ལྷར་ཤར་བ་ཡོད་དོ། ཡེ་ཤེས་ཇི་སྙེད་ཁྱབ་བྱེད་པ། དེ་ཙམ་ལ་སྦྱར་ནས་གསུངས། དེ་ཟུང་འཇུག་ཟུང་འཇུག་དེ་ལ་བྱེད་དགོས་རེད་ཟེར། རྗེ་བཙུན་འཇམ་པའི་དབྱངས་ཀྱིས་གསུངས་པ་ལ་བརྟེན་ནས་ཤེས་པ། རྗེས་སུ་དངོས་ཀྱི་ཡེ་གསུངས། རེད་མདའ་བས་སྣང་བའི་ཆ་ཤས་ཙམ་ལས་དེ་ལྟར་ཞལ་གྱིས་མི་བཞེས། དེ་ནས་སུ་ཤེས་ཤེས་པ་ལ་སོགས་པ་དེ་ཚོ་བྱེད་པ་དེའི་ཚེ་ན། དེའི་ཚེ་ན་འབུ་ཕྲ་མོ་ཡན་ཆད་ཡང་དབྱེ་བ་འབྱེད་ཐུབ་ཀྱི་རེད་ཟེར། རྩོམ་པ་བྱ་རོག་གི་ལྕེ་ལས་སྐྱེས་པ་རེད་བ། དེ་རང་བྱུང་གསང་སྔགས་གྲགས་པ་ཟེར་དེ་ལྕེ་ལས་སྐྱེས་པ་རེད། སྨན་གཉིས་ཀ་སྟོན་པ་རེད་རྩོམ་པ་ཡོད། ཁོང་ག་རེ་ཟེར་ན། རྩོམ་པ་བྱ་རོག་དམག་ཞེ་དྲག་བྱས་ས་ནས་ཁོང་རྒྱལ་བ་ལོ་ཏོག་རྒྱ་མཚོ། ཡོན་ཏན་རྒྱ་མཚོ་ཡིན་ན་རྒྱལ་བ་ལོ་ཡོན་ཏན་རྒྱ་མཚོ་གི་གོང་མ་ཡིན་ད། རྒྱལ་བ་ཡོན་ཏན་རྒྱ་མཚོ་གི་གསང་བ་འདུས་པའི་སྒོ་ནས་ག་རེ་ལ་ཅི་ཡོད་པ་དེ་ལྷ་མོ་བཞི་ཡི་སྒོ་ནས་དྲག་ལས་སྒྲུབ་ཡས་ཀྱི། འོ་དེ་སྒྲུབ་ཡས་མན་ངག་དེ་གནང་བྱས་ནས་ཁོ་ཡི་དེ་འགྲོ་ནས་རྩོམ་པའི་དམག་མང་པོ་ཞིག་ཅིག་ཤི་ཡོད། ཁོང་གིས་དེ་རྩོམ་པའི་དམག་གང་ག་སེམས་འདི་འདི་དེ་སྤེལ་བར་བ་སྤེལ་བྱས་ནས་ནི་དེའི་སྐབས་ལ་ཁོང་གིས་མཐུ་རྒྱལ་གསང་སྔགས་གྲགས་པ་ཟེར་དེ། པཎ་ཆེན་གསང་སྔགས་གྲགས་པ་མ་རེད་དེ། རྒྱལ་བ་ཡོན་ཏན་རྒྱ་མཚོ་གི་སློབ་མ་ཅིག་འོ་དེ། དེ་བྱས་བྱས་ནས། མང་པོ་ཅིག་ཤི་ནས་ནི་རྩོམ་པ་བྱ་རོག་གི་དམག་ཧ་གོ་བྱས་ནས་རྐྱེན་གཉིས་ཀ་བཏོན། ཨ་ནི་ལྗགས་དེ་བཅད་པ་དང་ལྕེ་ལེ་དེ་བས་བཅད། བཅད་པ་ཡིན་ནའི་ནི་སུ་ཤི་ལ་སོགས་པ་དེ་ནི་ཐ་མ་བརྗེད་ཐུབ་ཀྱི་རེད་ཟེར། བླ་མ་ཞང་རྣམས། ཞལ་ཁྱེར་དེ་རླུང་ལ་རླུང་གིས་བྱེད་ཀྱི་རེད། ང་ཚོ་ཤེས་པའི་གི་ཡུལ་ལ་ཕར་འཇུག་པ་དང་ཚུར་འོང་བ་ལ་སོགས་པ་དང་སྐབས་སྐབས་ལ་ཤེས་པའི་ནི་དང་པོ་ཡོད་པ་དང་སྐབས་སྐབས་ལ་ཡང་མྱོང་པོ་ཡོད་པ། དེ་ནས་དེ་ཚང་མ་ཐམས་ཅད་རླུང་གིས་བྱེད་ཀྱི་རེད། རླུང་གིས་དྭངས་པ་དང་རྙོག་པ་ལ་སོགས་པ་དེའི་དབང་གིས་ཤེས་པ་དེ་བྱེད་ལས་དེ་ཡོང་གི་རེད་ཟེར། དབུ་རུ་སྟོང་པ་གསུམ་པོ་དེ་ལམ་དུས་ཀྱི་གནས་སྐབས་སུ་སྟོང་པ་གསུམ་བྱེད་ཡོང་གི་རེད་བ། དེ་འདྲ་སྟོང་པ་གསུམ་པོ་དེ་ཁྲིད་ཆེན་འོང་སྙན་གྲགས་ཀྱི་ནས་སྟོང་ཉིད་རྟོགས་པ་རེད་ཟེར་ལབ་དགོས་རེད་ཟེར། དེ་ཡིན་ནའི་དོན་གྱི་ཚུལ་གྱིས་རྟོགས་པ་རེད། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་ཡིན་ནའི་སྟོང་ཉིད་མངོན་སུམ་དུ་རྟོགས་པ་རེད་ཟེར་ལབ་དགོས་རེད། དེ་ཡིན་ནའི་འཛིན་སྟངས་ཅང་ཞན་པ་ཅིག་རེད། སྤྱིར་བཏང་གི་འཛིན་སྟངས་ཤུགས་དྲག་པོ་དེ་མ་ཡིན་པ་ཞན་པ་ཞིག་རེད། ཡིད་ཡི་ས་ན་སྲིད་ཁ་མེད། ཡོད་རེད་ད། སྣང་མཐའ་ན་ཅི་ཡོད་པ་དེ་མེད་འགྲོ་ཟེར་ནས་རྒྱལ་བ་རྒོད་ཚང་པ་གིས། རྒྱལ་བ་རྒོད་ཚང་པ་གི་སྐྱེ་བ་ཡིན་གསུངས་ནས་རྗེ་རིན་པོ་ཆེའི་རྩ་ལ་དགའ་ལྡན་ལ་ཕེབས་དུས་སྐུ་ལ་རྗེ་རིན་པོ་ཆེ་སྲིད་པ་འདྲེ་དེ་ཁྱེད་ཆོས་པ། ཁོ་མ་གོ་ང་མ་ཕེབས་ཞེས་ད་རུང་མི་གཅིག་ཡོང་གི་རེད་དེ་སུ་ཧ་ཕེབས་དགོས། ངའི་མགོ་པ་ཡི་གྲངས་ནས་མཚུངས། ཉན་རང་དགྲ་བཅོམ་པ་གིས་འཁོར་བའི་རྩ་བ་གཅོད་ཀྱི་རེད། བྱང་ཆུབ་སེམས་དཔའ་དེ་ནས་ཕ་རོལ་ཏུ་ཕྱིན་པའི་ལམ་རྐྱང་པར་འགྲོ་མཁན་དེ་འདྲ་ཡིན་ནའི་འཁོར་བའི་རྩ་བ་མ་རིག་པ་གཅོད་ཐུབ་ཀྱི་རེད་བ། དེ་གཅོད་ཡས་དེ་མདོ་ནས་བཤད་པའི་འཁོར་བའི་རྩ་བ་དེ་ནི་ཤེས་པ་དེའི་ཆ་རྐྱང་གཅོད་གཅོད་མ་ཐུབ། འཁོར་བའི་རྩ་བ་གཞོམ་པར་བྱེད་པའི་རླུང་དེ་གཅོད་མ་ཐུབ་རེད། དེ་ཡིན་ཙང་དེ་ངེས་པར་དུ་ཡང་དེ་ནས་རླུང་ཐེག་པ་ལ་རག་ལས་པ་ཡིན་ཙང་རླུང་ཐེག་པ་དེ་གསང་འདུས་ལས་བཤད་པ་ནང་བཞིན་ནི་རྒྱུད་སྡེ་གཞན་ན་མེད་པ་ཡིན་ཙང་ཨ་ནི་ངེས་པར་དུ་གསང་བ་འདུས་པ་ལ་བརྟེན་ནས་བཟོ་ཐུབ་དེ་བྱུང་བ་རེད། སྐབས་སྔ་ཕྱི་གསུམ་དུ་ཚུལ་ལ་སྐད་ཅིག་གྲངས་མེད་གསུམ་གྱི་ཚོགས་རྫོགས་མི་དགོས་པ། ཕྱི་ཕྱི་ལུས་ཚུལ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་དེ་སྐད་ཅིག་གྲངས་མེད་གསུམ་གྱི་ཚོགས་ཀྱི་དོན་ཐོག་ཅིག་དགོས་རེད་བ། དོན་ཐོག་དེ་ཡིན་ན་སྒྱུ་ལུས་དེ་རེད། སྒྱུ་ལུས་ཡི་གནས་སྐབས་དེ་ལ་ནི་སྐད་ཅིག་གྲངས་མེད་གསུམ་གྱི་ཚོགས་རྫོགས་པ་དེ་ཁོ་ཡི་མིང་ཐོགས་དགོས་རེད་ཟེར། སྒྱུ་ལུས་པ་དེ་རང་གི་རྣམ་སྨིན་གྱི་ལུས་དེ་ལས་ལོགས་སུ་ཕྱེ་ནས་ཨ་ནི་སངས་རྒྱས་ཀྱི་ཞིང་ཁམས་ལ་སོགས་པ་དེ་ཚོ་འགྲོ་ཐུབ་དགོས་རེད་བ། བྱ་བ་ཚང་མ་ཐམས་ཅད་བྱེད་ཐུབ་དགོས། རྣམ་སྨིན་གྱི་ལུས་དེ་ལས་ལོགས་སུ་ཕྱེ། ཡིན་ནའང་སླར་ཡང་དེ་ནི་རྣམ་སྨིན་གྱི་ལུས་དེ་ལས་མ་ཞུགས་ན་འགྲིག་གི་མེད་རེད། རྣམ་སྨིན་གྱི་ལུས་དེ་ལས་ངེས་པར་དུ་ཞུགས་དགོས། དེ་ཡིན་ཙང་ཨ་ནི་སྒྱུ་ལུས་པ་དེས་བྱ་བ་མང་པོ་བྱེད་ཐུབ་པ་དང་ཨ་ནི་མཉམ་ག་རེ་ཟེར་དགོས་ཡིན་ན་ མཉམ་པར་བཞག་པ་ལ་སོགས་པ་དང་། ཡང་ན་ནི་མཉམ་བཞག་ལས་ལྡང་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ལ་སོགས་པ་ཚང་མ་བྱེད་ཐུབ་དགོས་རེད། དེ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་ཀྱི་དོན་ཐོག་དེ་བྱེད་ཐུབ་དགོས་རེད་ཟེར། ཡིན་ནའི་བདེ་བ་ཆེན་པོ་དེ་ནས་ཡང་འཇུག་ཚུལ་ཞིག་ཡོད་རེད་ཟེར། བདེ་བ་ཆེན་པོ་དེ་ནས་འཇུག་ཚུལ་ཟེར་ག་རེ་ཟེར་ན། ང་ཚོ་ཡང་དག་མཐའ་ཐག་ཆོད་པ་ལ། ཕར་ཕྱིན་ཐེག་པ་ནས་བཤད་པའི་ཡང་དག་མཐའ་དེ་ཐག་ཆོད་པར་ཤེས་པ་ལ་གསང་བ་འདུས་པ་ལ་བརྟེན་དགོས་ཀྱི་རེད་ཟེར་ཏེ། ཨ་ཁུ་ཤེས་རབ་རྒྱ་མཚོ་གིས་གསུངས་གནང་འདུག་ལ། ཡང་དེ་མ་ཡིན་པ་སྔགས་ཀྱི་ཁྲིད་མང་པོ་ཅིག་གནང་འདུག་ཨང་། ཕར་ཕྱིན་ཐེག་པའི་སྐབས་སུ་ཡང་དག་མཐའ་དེ་གསལ་པོ་ཡག་པོ་ཤེས་པ་ལ་ངེས་པར་དུ་སྔགས་ལ་བརྟེན་དགོས་ཀྱི་རེད་ཟེར་ཏེ། འོ་དེའི་སྐབས་སུ་དེ་བསྟན་གྱི་ཡིན་པ་ད། དེ་ནས་ང་ཚོ་ད་ལྟ་ཡང་དག་མཐའ། འདི་ལྟའི་ཡང་དག་མཐའ་ཟེར་མཁན་དེ་མངོན་དུ་མ་བྱས་ཟེར་ནས། རྫོགས་སྨིན་བསྐྱེད་རྫོགས་མ་བྱས་ཀྱི་བར་དུ་འདི་ལྟའི་ཡང་དག་མཐའ་མངོན་དུ་མ་བྱས་ཟེར་ནས་སངས་རྒྱས་ཀྱིས་བྱང་ཆུབ་སེམས་དཔའ་ཚོ་ལ་གདམས་པ་རེད་བ། གདམས་པ་གནང་དགོས་བྱུང་བ་རེད་བ། སྔགས་ཀྱི་ཐེག་པ་ལ་ག་རེ་རེད་ཟེར་ན། ཨ་ནི་སྟོང་ཉིད་ལ་མཉམ་པར་བཞག་པ་དེ་ཡིན་ཟེར་ན། བདེ་བ་ཆེན་པོའི་ཡེ་ཤེས་དེ་ཡོད་པ་ཡིན་ཙང་། བདེ་བ་ཆེན་པོའི་ཡེ་ཤེས་ཁོ་རང་རང་གིས་ཨ་ནི་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་ཚང་མ་གོ་ཆོད་དགོས་རེད། བདེ་བ་ཆེན་པོའི་ཡེ་ཤེས་དེ་གོ་ཆོད་དགོས་རེད། ཕར་ཕྱིན་ཐེག་པའི་ལུགས་ལ་སྟོང་ཉིད་ལ་མཉམ་པར་བཞག་པ་དེ་མཉམ་པར་བཞག་པ་རང་མ་གཏོགས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ལ་སོགས་པ་ཚོ་བསགས་ཐུབ་ཀྱི་མ་རེད། དེ་ཡིན་ཙང་ནི་སྟོང་ཉིད་ལ་མཉམ་པར་བཞག་པ་དེ་ཡིན་ཙང་དེ་བཞིན་གཤེགས་པའི་གི་ཡ་དེ་ཙམ་གྱིས་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་ཀྱི་མ་རེད། ཨ་ནི་དེ་བཞིན་གཤེགས་པའི་མཚན་དཔེ་སྒྲུབ་ཡས་ཀྱི་རྒྱུ་ལ་སོགས་པ་བསོད་ནམས་ཀྱི་ཚོགས་བསགས་དགོས་ཀྱི་རེད་ཟེར་ནས་ནི། སྐུ་ཡི་ཡོན་ཚད་ཀྱི་སྐུ་བྱས་ནས་མཉམ་བཞག་ལ་ཡར་ལྷུང་དགོས་པ་རེད་བ། སྔགས་ཀྱི་ཐེག་པའི་ལུགས་བྱེད་ཀྱི་ཡིན་ན་བདེ་བ་ཆེན་པོའི་ཡེ་ཤེས་ཁོ་རང་རང་གི་སྟོང་ཉིད་རྟོགས་དེ་ས་སྟོང་ཉིད་ངེས་པའི་ངེས་ཤེས། སྟོང་ཉིད་ངེས་པའི་ཤེས་པ་ཁོ་རང་དེ་ནས་ལ་ཚོགས་ཡོངས་སུ་རྫོགས་པ་རྫོགས་འགྲོ་གི་རེད་ཟེར། འོ་དེ་གིས་དེ་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པའི་གོ་ཆོད་ཀྱི་རེད་ཟེར། བདེ་བ་ཆེན་པོའི་ཡེ་ཤེས་བསྟན། དེ་ཉིད་ཉིད་དུ་དེ་ལ་རྣམ་བཅས་ཟེར་བ་རེད་བ། ཨ་འོག་ལ་ཨ་ཅེ་དང་དེ་ཡིན་ཙང་ཨ་ཉིད་དུ་རྣམ་བཅས་ཡོད་རེད་ཟེར། དེ་ཡིན་ཙང་ཡི་གེ་གསུམ་འདུས་པ་རེད་ཟེར། ཧཱུྃ་ལ་ཡི་གེ་ལྔ་ཡོད་ཙང་ཧཱུྃ་དེ་ལ་ཡི་གེ་ལྔ་འདུས་ཡོད་རེད། དེས་ན་དེ་དག་གི་སྐུ་གསུམ་མཚོན་པ། ཨ་ལ་ཡང་སྐུ་གསུམ་མཚོན་པ། ཨ་ནི་ཧཱུྃ་ལ་ཡི་གེ་ལྔ་ཡོད་པ་ཡིན་ཙང་ཡེ་ཤེས་ལྔ་མཚོན་པ་རེད་ཟེར། སྡོང་དུམ་ལས་འཕྲོས་པ་ཡིན་པ་ལ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཧ་མ་སྐུ་མྱ་ངན་ལས་འདས་ཁ་ལ་ཁ་དུ་ཨོཾ་ཨཱཿཧཱུྃ་ཟེར་ག་རེ་ཟེར། རྡོ་རྗེ་བཟླས་པ་དེ་ཨོཾ་ཨཱཿཧཱུྃ་ཟེར་ཏེ་ཡི་གེ་གསུམ་པོ་དེ་རེད་བ། ཡི་གེ་རྡོ་རྗེ་བཟླས་པ་ཟེར་གྱི་ང་རང་གསང་བ་འདུས་པ་ནས་བཤད་བཞག་གི་དེ་ཡི་གེ་གསུམ་པོ་དེ་ཡོད་མ་རེད་བ། ཡི་གེ་གསུམ་པོ་དེ་ཡོད་མ་རེད་དེ། ཡི་གེ་གསུམ་པོ་དེ་དེ་ནི་དོན་ཐམས་ཅད་ཚང་མ་ཐམས་ཅད་འགྲུབ་ཐུབ་ཀྱི་རེད་བ། ཡི་གེ་སྤྱིར་བཏང་དེ་ང་རང་ཚོ་ཨོཾ་ཨཱཿཧཱུྃ་ཟེར་རྡོར་བཟླས་བྱེད་ཡས་དེ་དང་ད་ལྟ་ག་རེ་ཟེར། བདེ་མཆོག་ཚེ་ལྷ་དཀར་པོའི་སྐབས་སུ་ཚིག་སྒྲུབ་བྱས་ནས་རྡོར་བཟླས་བྱེད་ཡས་གཉིས་པོ་དེ་ཡི་གེ་ཏོག་ཙམ་འདྲ་གི་མི་འདུག་བ། ཡི་གེ་མི་འདྲ་འདྲ་ཞིག་གཉིས་ཡོད་ཀྱི། སྤྱིར་བྱེད་ཀྱི་ཡིན་ན་ང་རང་ཚོ་ཡི་གེ་ཨ་དེ་གནས་པའི་ནི་ཡི་གེ་དེ་རེད་བ། ཨོཾ་དེ་ཕར་འགྲོ་བ་དང་ཧཱུྃ་དེ་ཚུར་འོང་བ་གི་རླུང་ཚུར་འོང་ཡས་དེ་བྱེད། ད་བདེ་མཆོག་ཚེ་ལྷ་དཀར་པོ་ཚིག་སྒྲུབ་བྱེད་པ་དེའི་ཚེ་ན་ཡི་གེ་ཧཱུྃ་དེ་གནས་པའི་ཡི་གེ་དེ་ལ་བཞག་ནས་ཨོཾ་དང་ཨཱཿ་གཉིས་པོ་དེ་ཕར་འགྲོ་ཚུར་འགྲོ་ཚུར་འོང་བྱེད་ཀྱི་ཡི་གེ་གཉིས་པོ་དེ་ལ་བཞག་དགོས་ཀྱི་འདུག་བ། ཞེས་བཟླས་པ་མཛད་དོ་གསུངས། དང་འབྲེལ་བ་དང་། སྤྱོད་རྒྱུད་དང་འབྲེལ་བ་དང་། རྣལ་འབྱོར་རྒྱུད་དང་འབྲེལ་བ་དང་། བྱ་རྒྱུད་དང་འབྲེལ་བ་དེ་འདྲ་མང་པོ་ཅིག་འདུག་བ། མཚན་བརྗོད་དེ། ས་མཚན་བརྗོད་ཤེས་པ་ཡིན་ན། རྒྱུད་གང་ག་ཤེས་པ་རེད་ཟེར། འཇམ་དཔལ་མཚན་བརྗོད་ཤེས་པ་ཡིན་ན་རྒྱུད་ཐམས་ཅད་ཤེས་པ་རེད། ག་རེ་ཟེར་ན་ས་སྐྱ་བ་ཚོ་ཡིན་ན་ཐོག་མ་ཐོག་མ་ཨ་ནི་མཚན་བརྗོད་ཀྱི་ཁྲིད་བཤད་དགོས་རེད་བ། སྒོ་དགུ་དེ་མཚན་བརྗོད་ཀྱི་ཁྲིད་གནང་གི་ཡིན་པ་རེད། གསང་སྔགས་སྤྱི་ཡི་རྒྱུད་ཡིན་ཟེར་ཏེ་གསང་སྔགས་རྒྱུད་སྡེ་སྤྱིའི་རྒྱུད་སྡེ་ག་རེ་ཡིན་ན་རྒྱག་ཐུབ་མཁན་དེ་འདྲ་ཅིག་རེད་ཟེར་ཡིན་པ་རེད། ད་ལྟ་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་ཟེར་ཏེ་ཡི་གེ་དེ་མཚན་བརྗོད་ནས་ཡོད་རེད་བ། འོ་དེ་ཡི་འགྲེལ་བཤད་བརྒྱབ་ནས་ཨ་ནི་མཚན་བརྗོད་དེ་ག་རེ་ཡིན་པ་དེ་ཤེས་སོང་། རང་རེ་སྦྱར་བ་ཡིན་ན་དེ་ནི་མདོ་ལ་བྲིས་ནས་འགྲིག་གི་མི་འདྲ་འདུག་བ། འཇམ་དཔལ་གྱི་བསྟོད་པ་སྤྱོད་འཇུག་ལ་སྦྱར་བ་ཡིན་ན། ཡང་སྔགས་སྤྱི་ཡི་ལུགས་སུ་བྲིས་པ་ཡོད་ཟེར། ཡང་དུས་འཁོར་ལུགས་ལ་སྦྱར་ནས་བྲིས་པ་ཡོད་ཟེར། ང་ཚོ་རྒྱུད་ཀྱི་པོ་ཏི་བལྟས་དགོས་རེད་བ། རྒྱུད་ཀྱི་པོ་ཏི་བལྟས་སྐབས་སུ། རྒྱུད་གང་དང་གང་ཡིན་ན་རང་རང་གི་རྒྱུད་དེ་རྙེད་པ་ཡིན་ན་དེ་བྲིས་བྱས། རང་རང་གི་རྒྱུད་དེ་མ་རྙེད་ན་འཇམ་དཔལ་མཚན་བརྗོད་ཀྱི་རྒྱུད་དེ་བསྟན་པ་ཡིན་ན་དེ་ཡོད། རྒྱུད་ཐམས་ཅད་ཀྱི་ནི་སྤྱི་རྒྱུད་ཡིན་ས་དེ་འགྲིག་པ་རེད། རླུང་སེམས་ངོ་བོ་དབྱེར་མེད་ཡིན་ཟེར་གྱི། དེ་ནས་རླུང་གིས་སེམས་ཀྱི་བྱ་བ་བྱེད་ཀྱི་རེད་ཟེར། སེམས་ཀྱིས་རླུང་གི་བྱ་བ་བྱེད་ཀྱི་རེད་ཟེར་ཏེ། སེམས་དེ་ཡུལ་ཉམས་སུ་མྱོང་བའི་ཆ་དེ་རེད་བ། རླུང་དེ་ཡིན་ན་ཡུལ་དེ་ལ་འཇུག་པའི་ཆ་དེ་རེད་བ། འཇུག་པའི་ཆ་དེ་ཡིན་ཙང་ཡུལ་དེ་ལ་འཇུག་པ་ཅིག་མེད་པ་ཡིན་ན་ཡུལ་དེ་ཉམས་སུ་མྱོང་བ་ཡོད་མ་རེད་བ། ཡུལ་དེ་ཉམས་སུ་མྱོང་བ་ཅིག་མེད་ན་ཡུལ་དེ་ཤེས་ཀྱི་མ་རེད་བ། དེ་ཡིན་ཙང་ཨ་ནི་རླུང་སེམས་གཉིས་དེ་ག་པར་ཡིན་ནའི་འཇུག་པ་གཅིག་མཉམ་དུ་འཇུག་ནི་མ་གཏོགས་ཁ་བྲལ་ནས་འགྲོ་བའི་རྩ་བ་ནས་ཡོད་མ་རེད། ད་ང་ཚོ་ཕར་ཕྱིན་གྱི་སྐབས་སུ་མ་ཤེས་པ་ཙམ་མ་གཏོགས་ཞེས་པ། ཡུལ་ལ་འཇུག་པ་དེ་ཡིན་ཟེར་ན་རླུང་སེམས་གཉིས་འཇུག་པ་གཅིག་ཏུ་ཡུལ་ལ་འཇུག་དེ་བ། སྒྲུབ་དེ་རི་ཁྲོད་ཕར་ཕྱིན་ཐེག་པའི་སྐབས་སུ་སློང་མ་བཤད་པ་ཡིན་ཙང་ཨ་ནི་སློང་སྲིད་སྒྲུབ་པ་གཅིག་པ་ཟེར་དེ་མ་བཤད་པ་རེད། སློང་ནི་གཟུགས་རེད། སྲིད་ནི་ཤེས་པ་རེད། གཟུགས་སེམས་གཉིས་པོ་དེ་ནི་འགལ་བ་རེད་བ། ད་སྔགས་ཀྱི་ལུགས་ལ་དེ་འགལ་བ་མ་ཡིན་ཟེར་འདུག་བ། དེ་ཡིན་དགོས་ཡ་དེ་གཙོ་བོ་ག་རེ་རེད་ཟེར་ན་དེ་ནི། དེ་ཟེར་འདུག་བ། ཡེ་ཤེས་གཟུགས་སུ་ཤར་བ་དང་གཟུགས་ཀྱིས་ཡེ་ཤེས་ཀྱི་བྱ་བ་བྱེད་ལུགས་ཤེས་ན་ཟུང་འཇུག་ལ་གོ་བ་ལེན་པར་ཐོགས་ཟེར། ཡེ་ཤེས་དེ་གཟུགས་སུ་ཕར་ཤར་ཚུལ་གཅིག་དང་གཟུགས་ཀྱིས་ཡེ་ཤེས་ཀྱི་བྱ་བ་བྱེད་ཚུལ་དེ། འོ་དེ་ཤེས་པ་ཡིན་ན་ཨ་ནི་ཟུང་འཇུག་ལ་གོ་བ་རྙེད་ཟེར་ཏེ། ཨ་ནི་ང་རང་ཚོ་ཕར་ཕྱིན་ཐེག་པའི་ལུགས་ལ་ཅི་བཤད་བཤད་ཡོད་རེད། ག་རེ་ཡིན་ན་དེ་ནས་ཡེ་ཤེས་ཇི་སྙེད་ཁྱབ་གྱུར་པ་ཟེར། ཡེ་ཤེས་ཇི་སྙེད་ཁྱབ་གྱུར་པ་སྐུ་ཡི་ཆོས་ནི་ཇི་སྙེད་ཁྱབ་ཟེར་ཏེ་དེ་ནང་བཞིན་བྱས་བྱས་ནས་སྐུ་གསུང་ཐུགས་གསུམ་དེ་ངོ་བོ་དབྱེར་མེད་རེད། ངོ་བོ་དབྱེར་མེད་ཡིན་པ་དེ་ནི་སངས་རྒྱས་ཀྱི་དཔེར་ན་ཐུགས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཤེས་བྱ་ཐམས་ཅད་མཁྱེན་པ་དེ་ནི་གཟུགས་ཀྱི་སྐུ་དེ་ཤེས་བྱ་ཐམས་ཅད་ལ་ཁྱབ་བསྡད་ཡོད། Free audio post production by Auphonic.com.